ད་དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་པའི་ལོ་གསར་ལ་ཚང་མ་ལ་མཛའ་ཞིང་བརྩེ་བའི་སྒོ་ནས་འཚམས་འདྲི་དང་འབྲེལ་ནས། ཚང་མ་ལ་དེ་རིང་གི་གོ་སྐབས་འདི་བརྒྱུད་ནས་ང་རང་བསམ་ཚུལ་འདྲ་བོ་ཚིག་ཁ་ཤས་ཤིག་མར་ཞུ་འདོད་བྱུང་། ནས་རྣམ་པ་ལྷན་རྒྱས་ཚང་མས་མཁྱེན་གསལ་ལྟར། ང་ཚོ་སྔོན་མ་ད་བོད་ནང་བཞིན་ཕྱིའི་རྒྱལ་ཁབ་ལ་ཡང་ལོ་གསར་སྲུང་བརྩི་དང་དགའ་གཏོང་བྱེད་རྒྱུ་བྱུང་བ་དེ་ད་དགའ་འོས་པ་ཞིག་རེད། ལྷག་པར་དུ་ང་ཚོ་གནས་ས་དེ་ཨ་རི་ཡིན་པ་སོང་ཙང་། ང་ཚོ་ཡུལ་སྲོལ་གོམས་གཤིས་བརྩི་སྲུང་བྱེད་རྒྱུ་ཡོད་པ་དེ་ཡང་ད་རྒྱལ་ཁབ་འདིའི་བཀའ་དྲིན་ཆེན་པོ་ཡིན་དྲན་དགོས་པ་ཞིག་རེད། གང་ཡིན་ཟེར་ན། ད་ལུང་པ་ཁ་ཤས་ལ་སོ་སོའི་ལུགས་སྲོལ་དེ་འདྲ་བྱེད་འདོད་ཡོད་ན་ཡང་། དེ་ཚོ་ཕྱི་ནང་གི་རྒྱུ་རྐྱེན་མང་པོ་ཞིག་གི་དབང་གིས་བྱེད་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་ད་ལུང་པའི་ཆོས་དང་རིག་གཞུང་དེ་ཚོ་ག་འདྲས་བྱུང་མིན་ངོས་འཛིན་བྱེད་དགོས་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དཔེར་ན་བོད་པ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་ག་རེ་ཡོད་ཟེར་ན། ང་ཚོ་ལུགས་སྲོལ་མང་པོ་ཅིག་ཆོས་དང་དམིགས་བསལ་ཅིག་འབྲེལ་བ་དམ་ཟབ་ཡོད་རེད་བ། དཔེར་ན་བོད་འདྲ་བོ་ཅིག་ལ་ཆ་བཞག་ན། ཆོ་གའི་རྟག་པར་བསང་བཏང་ཡ་དང་མཆོད་པ་ཕུལ་ཡ། སྐོར་ར་འགྲོ་ཡ་དེ་ཚོ་ཁྱིམ་ཚང་ཚང་མ་བྱེད་འདོད་ཡོད་རེད་བ། སོང་ཙང་ད་གལ་སྲིད་བོད་ཀྱི་ལུགས་སྲོལ་དང་རིག་གཞུང་དེ་ཚོ་ཧ་གོ་དགོས་ན། ནི་ནང་ཆོས་ཀྱི་འགྲོ་སྟངས་ག་ལ་ག་ཚོད་ཅིག་ཧ་མ་གོ་ན། ནི་བོད་རང་གི་ཐུན་མོང་མ་ཡིན་པའི་ཡུལ་སྲོལ་གོམས་གཤིས་ཆ་ཚང་བ་ཅིག་ཧ་གོ་ཐུབ་མ་རེད། ནི་བོད་ཀྱི་སྐད་དང་ཡི་གེ་དེ་ཚོ་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་དེ་འདྲ་བྱེད་ཐུབ་པ་ཡིན་སོང་ན། ནི་བོད་ཀྱི་ནང་ཆོས་དེ་ལ་ཡང་ཞབས་འདེགས་སྒྲུབ་པ་ཆགས་བསྡད་ཡོད་རེད། ང་ཚོ་ད་ལུགས་སྲོལ་བཟང་པོ་དེ་འདྲ་རྒྱུན་རིང་པོ་གནས་ཆེད་དུ། གཙོ་བོ་དེ་ག་རེ་ཟེར་ན། ད་མི་རབས་རྒན་པ་རྣམས་ཀྱིས་ནི་ལོ་གཞོན་པ་དེ་ཚོ་ལ་ག་ས་ད་ངོ་སྤྲོད་ཟེར་ན་འདྲ། བསླབ་ཡས་དེ། དེ་ག་ས་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། སོང་ཙང་ད་ལོ་གཞོན་གཞོན་དེ་ཚོ་ལ་བསླབ་ཡས་དེ་ད་ལོ་རྒན་པ་ཁྱེད་རྣམས་ཀྱི་ཕྲག་ཐོག་ཏུ་བབས་པའི་ལས་འགན་ཞིག་རེད། ནི་སློབ་སྟངས་དེ་ཡང་ནི་དེང་སང་གི་ད་དུས་རབས་དང་བསྟུན་ནས་སློབ་ཐུབ་པ་བྱེད་དགོས་ཀྱི་ཡོད་རེད་མ་གཏོགས། སྔོན་མ་ནང་བཞིན་ཅིག་ད་རྒྱུ་མཚན་མ་ཤེས་པ་བྱས། ད་དུང་ད་བཙན་ཤེད་སྒོ་ནས་དེ་འདྲ་བྱེད་པ་ཡིན་ན། དེ་དེང་སང་མི་གཞོན་སྐྱེས་རྣམས་ཀྱི་བློ་ལ་ཏག་ཏག་འགྲོ་གི་མ་རེད། ཁོ་རང་ཚོ་ཕར་བསླབ་དུས་ཙམ་པ་ནི་རྒྱུ་མཚན་དེ་འདྲ་ཤེས་དགོས་ཀྱི་ཡོད་རེད། རྒྱུ་མཚན་དེ་འདྲ་མཐོང་སོང་ན། དེ་ནས་ལམ་ལུགས་སྲོལ་དེའི་སྒང་ལ་འགྲོ་ཡས་ཀྱི་འདོད་པ་དེ་འདྲ་རང་བཞིན་སླེབས་ཀྱི་རེད། དཔེར་ན་སྔོན་མ་ང་དེ་འདྲ་ཞིག་མཐོང་བྱུང་། ཨ་མ་གཅིག་དང་མོ་རང་གི་བུ་མོ་གཉིས་མཉམ་དུ་ལྷ་ཁང་ནང་ལ་མཆོད་མཇལ་ཞུ་བར་སླེབས་པ་རེད། ནི་མོས་ཕྱག་འཚལ་དུས་ཙམ་པ། མོ་རང་གི་བུ་མོ་གཉིས་དེ་ནི་ཕར་ཚུར་རྩེད་མོ་རྩེ་སྐད་ཆ་འདྲ་བོ་བཤད་ཀྱི་ཡོད་ས་རེད། ནི་ཨ་མ་དེ་གིས། ཝེ་ཁྱེད་ཚོ་དཔལ་ལྡན་ལྷ་མོའི་སྐུ་མདུན་ལ་ཁ་བཙུམ་ནས་བཙུགས་ཀྱི་འདུག་གི་མེད་པས། ཧ་མ་གཏོགས་དཔལ་ལྡན་ལྷ་མོའི་སྐུ་མདུན་ལ་རྩེད་མོ་རྩེ་སྐད་ཆ་སྒྲོག་གི་ཡོད་ན་ནི་དཔལ་ལྡན་ལྷ་མོ་གིས་ཆད་པ་དྲག་པོ་གཅོད་ཀྱི་ཡོད་པའི་བཟོ་འདྲ་བོ་ཅིག་དཔལ་ལྡན་ལྷ་མོ་ཟེར་དུས་ཙམ་པ་ཅིག་ལ་གདུག་རྩུབ་ཆེན་པོ་ཡིན་པ། གང་ལྟར་ཞེད་སྣང་སྐྱེ་དགོས་བཟོ་འདྲ་བོ་ཡིན་པ་ཤེས་སོང་། བྱེད་སྟངས་ཀྱིས་ད་ལྷ་ག་ས་དཔལ་ལྡན་ལྷ་མོ་དང་ལྷ་དྲག་པོ་དེ་ཚོ་ལྟ་དུས་ཙམ་པ་ཞེད་སྣང་ཚ་བོ་འདྲ་བོ་མཐོང་གི་ཡོད་རེད་དེ། ཡིན་ན་དངོས་གནས་བྱས་ན་ལྷ་དེ་ཚོ་གིས་ང་ཚོ་ལ་ག་དུས་ཡིན་ན་ཡང་ནི་བྱམས་པ་དང་བརྩེ་བའི་སྒོ་ནས་སྲུང་སྐྱོབ་དང་རོགས་པ་དེ་འདྲ་བྱེད་ཀྱི་ཡོད་རེད་མ་གཏོགས། ང་ཚོ་མི་གི་མི་དེ་གམ་དཀྱུས་མ་ནང་བཞིན་ཚིག་མཐོ་དམན་ཙམ་གྱིས་ལམ་སང་ཁོང་ཁྲོ་ལངས་ཆོག་ཆོག་དང་ལམ་སང་གནོད་སྐྱེལ་མཁན་དེ་འདྲ་ཞིག་མ་རེད། དེ་མ་ཟད་དེའི་སྐབས་སུ་དངོས་གནས་ང་ཚོ་བོད་པ་ཁ་ཤས་ཀྱི་རྒྱུད་ལ་ཡོད་པའི་ད་རྨོངས་དད་ཀྱི་ཞན་ཆ་ཞིག་མཚོན་གྱི་ཡོད་རེད། ག་རེ་ཟེར་ན། ད་གིན་ཨ་མ་དེ་གི་མདུན་ལ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་ཆེ་ཐག་ཆོད་ཅིག་བཞུགས་བསྡད་ཡོད་རེད། ཡིན་ཡང་འདི་ལ་ཡ་མེད་བཏང་རྗེས། ཡིན་ནའི་ཟུར་ལ་ཡོད་པའི་ལྷ་གཟིག་པོ་དང་དྲག་པོ་སྐུ་འདྲ་དེ་ཚོ་ལ། ད་ལྷ་དངོས་གནས་དེ་ཚོ་རེད་ཤག་དེ་ཚོ་མ་བསྐྱབས་ན་སུས་བསྐྱབས་བསམ་བསམ་འདྲ་བོ་བྱས་ནས། ནི་དེ་ཚོའི་མདུན་ལ་ཅིག་ད་ཕྱག་བྱ་མིག་བཙུམ་སྨོན་ལམ་འདྲ་བོ་བརྒྱབ་དེ་འདྲ་བྱེད་ཀྱི་ཡོད་རེད། ཡིན་ནའང་བསམ་བློ་དེ་འདྲ་བཏང་གི་རིགས་དེ་ཚོ། ད་ལྷ་དེ་ཚོ་ལ་ང་ཚོ་ཕྱི་རོལ་མུ་སྟེགས་པ་ཡོད་རེད་བ། ཕྱི་རོལ་མུ་སྟེགས་པ་གིས་ད་འཇིག་རྟེན་བཀོད་པ་པོ། འཇིག་རྟེན་ཐམས་ཅད་ལྷ་ཡི་གཟུགས་ཅན་རེད། དེ་འདྲའི་འདོད་པ་ནང་བཞིན་ཆགས་འགྲོ་གི་ཡོད་རེད། ད་དངོས་གནས་བྱས་ན་དེའི་སྐབས་སུ་ག་ས་ད་སངས་རྒྱས་ཀྱི་བཞུགས་སྟངས་ཀྱི་རྣམ་པ་ཞིག་པ་ལ་ལྟ་དང་། དངོས་གནས་ག་འདྲ་ཅིག་འདུག་ཞི་ཞིང་དུལ་བ་ཡིན་པ། འདུག་སེ་དུས་ཙམ་པ་སེམས་པ་ལྷོད་ལྷོད་བབས་པ་ཆགས་ཀྱི་འདུག་དངོས་གནས་བྱས་ན་སངས་རྒྱས་བཅོམ་ལྡན་འདས་ལས་ལྷག་ཙམ་གྱི་མགོན་དང་སྐྱབས་དང་དཔུང་གཉེན་ཅིག་མེད་རེད། དེ་ཚོ་གིས་ད་ང་ཚོ་ཚང་མའི་རྒྱུད་ལ་ཡོད་པའི་ག་ས་ད་སངས་རྒྱས་ཐོབ་པར་བྱེད་པའི་ས་བོན་དེ་ངོས་འཛིན་བྱེད་པ་དང་དྲན་ཡ་ཆེད་དུ་དེ་འདྲའི་རྣམ་པ་ཅན་དུ་གྲུབ་པ་བསྟན་གྱི་ཡོད་རེད། དེ་འདྲ་སོང་ཙང་ད་ལོ་གཞོན་གཞོན་དེ་ཚོ་ལ་དང་པོ་ནས་ནང་པའི་ཆོས་ལ་དམིགས་བསལ་གྱི་དད་པ་དེ་འདྲ་དང་། ཆོས་བྱེད་ཡག་གི་འདོད་པ་དེ་འདྲ་ཞིག་མེད་ན་ཡང་། གང་ལྟར་ང་རང་ཚོ་ད་རྒན་པ་རྣམས་ཀྱིས་ཁོང་ཚོ་ལ་ནང་ཆོས་ཀྱི་དགེ་མཚན་དང་ཕན་ཡོན་དེ་འདྲ་ཏག་ཏག་འགྲེལ་བཤད་བྱེད་ཐུབ་པ་ཡིན་ན། ཨ་ནི་ཁོང་ཚོའི་སེམས་དེ་ནང་ཆོས་ལ་ཁུག་ཐུབ་ཀྱི་རེད། གང་ཡིན་ཟེར་ན་ནང་ཆོས་ཁོ་རང་གི་ངོས་ནས་ནི་སྐྱོན་གྱིས་མི་གོས་པ་ཡང་དག་པའི་ཆོས་ཅིག་རེད། རེད་དེ་ཡིན་ཡང་ད་ནང་ཆོས་འགྲེལ་བཤད་བྱེད་མཁན་དེ་ཚོ་ཏག་ཏག་འགྲེལ་བཤད་རྒྱབ་ཐུབ་མི་ཐུབ་པ་ལ་གཙོ་བོ་རག་ལས་པ་རེད། ནི་ཁོང་ཚོ་ལ་ནང་ཆོས་ངོ་སྤྲོད་བྱེད་དུས་ཙམ་པ་ད་གལ་ཆེ་ཤོས་ཅིག་ག་རེ་རེད་ཟེར་ན། ད་དང་ཐོག་མར་སོ་སོ་རང་ཉིད་མིག་དཔེ་ལྟ་ས་ཅིག་བཟོ་ཡ་དེ་གལ་ཆེ་ཤོས་ཅིག་དང་ཕན་ཐོགས་ཆེ་ཤོས་ཅིག་རེད། མ་གཏོགས་ད་ཁོང་ཚོ་ལ་གཞན་ལ་གནོད་འཚེ་བྱས་ན་འགྲིག་གི་མ་རེད། བཟོད་པ་སྒོམ་དགོས་རེད། འདོད་པ་ཆེན་པོ་བྱེད་རྒྱུ་ཡོད་མ་རེད། དེ་འདྲ་རྐྱང་རྐྱང་བཤད། ཡིན་ཡང་སོ་སོ་མ་བཤད་རྒྱུ་དང་སོ་སོ་རང་ཉིད་ཀྱིས་དངོས་སུ་བྱེད་སྟངས་མི་མཚུངས་ན། ནི་ཁོང་ཚོ་ལས་སླ་བོ་ཉན་རོགས་བྱེད་ཀྱི་མ་རེད། ཡིད་ཆེས་ཡང་བྱེད་ཀྱི་མ་རེད། ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ག་རང་གནང་གི་རེད། ཁོང་ད་ཡང་ནས་ཡང་དུ་སློབ་ཀྱི་རེད། ངས་བཤད་རྒྱུ་གཅིག་པོ་ལ་མ་ལྟ། ངས་བྱེད་རྒྱུ་དེ་ཚོ་ལ་ཡང་ལྟ། དཔེར་ན་སངས་རྒྱས་ཀྱི་བསྟན་པ་ཟེར་གྱི་འདུག་སངས་རྒྱས་ཀྱི་བསྟན་པ་ཟེར་གྱི་ཟེར་དུས་ཙམ་པ། ཁོང་གིས་དངོས་སུ་བསྟན་རྒྱུ་དེ་ཚོ་ལ་ཡང་གོ་དགོས་རེད། ཁོང་གི་ད་སྤྱོད་པ་དང་བྱེད་སྟངས་དེ་ཚོ་ལ་ཡང་། དེ་ནས་སོང་ཙང་ད། ཁ་ས་ད་ཆོས་སྒྲུབ་ཡ་ལ་ཡིན་གཅིག་མིན་གཅིག་ད་རབ་བྱུང་བྱེད་དགོས་ཡ་དང་དགོན་པ་ནང་ལ་བསྡད་དགོས་ཡ་དེ་འདྲ་གང་ངེས་པ་ཡོད་མ་རེད། དཔེར་ན། སྔོན་མ་ང་མི་གཅིག་ཐུག་བྱུང་། ཁོང་མཉམ་དུ། ཁ་ས་ཆོས་སྐོར་ལ་དེ་འདྲའི་སྐད་ཆ་ཞུ་དུས་ཙམ་པ། ད་ཁོང་གིས་ལབ་ཡ་ལ། ད་རིན་པོ་ཆེ་ཁྱེད་རང་དངོས་གནས་སློབ་སྦྱོང་ཡག་པོ་བྱས། ཆོས་ཡག་པོ་སྒྲུབ། ད་ཁྱེད་རང་ལ་དངོས་གནས་ཐར་པ་ཐོབ་ཡག་གི་གོ་སྐབས་ཡོད་དེ་རེད་མ་གཏོགས་ང་ཚོ་ལ་ད་ནང་མི་ཡོད་རེད། ལས་ཀ་བྱེད་དགོས་རེད། ད་ཁམས་སུ་ཁོ་ལ་འཁྱམས་བསྡད་རེད། བྱེད་ཡ་ཙི་མེད་རེད། ད་ཁྱེད་རང་ལ་ཡོད་པ་ནང་བཞིན་གོ་སྐབས་ཡོད་མ་རེད། འོ་དེ་འདྲ་ལབ་བྱུང་། ཡང་འདི་གོ་དུས་ཙམ་པ་ད་ང་རང་དེ་བདེ་བོ་མ་བྱུང་། གང་ཡིན་ཟེར་ན། སྤྱིར་བཏང་གི་སོ་སོ་མི་ཚེ་ལ་ག་རེ་བྱས་མི་བྱེད། ག་འདྲས་ཅིག་བེད་སྤྱོད་བཏང་མ་བཏང་སོ་སོའི་འདོད་པ་རང་རེད། དེ་འདྲས་ཅིག་བྱེད་དགོས་རེད་ཁྱོན་ནས་ལབ་ས་མེད་རེད། ཡིན་ན་ཡང་ད་ལྟའི་ང་ཚོ། འདི་ང་ཚོ་བྱེད་ཐུབ་ཀྱི་མ་རེད། དེ་ང་ཚོ་ལས་ཀ་མ་རེད། ལས་ཀ་དེ་རྦད་མཐོ་དྲགས་ཀྱི་རེད། ང་ཚོ་ལ་ཆོས་སྒྲུབ་པའི་གི་གོ་སྐབས་དང་སྐལ་བ་ཡོད་མ་རེད། དེ་འདྲ་ད་ཁྱོན་ནས་ལབ་ས་མེད་རེད། ང་ཚོ་ཚང་མའི་རྒྱུད་ལ་ཆོས་སྒྲུབ་ཡ་དང་། ག་ས་ཐར་པ་ཐོབ་ཡ་གི་རྒྱུ་གཅིག་པ་གཅིག་རྐྱང་ཡོད་རེད། ཆོས་སྒྲུབ་པ་ལ་ལོ་རྒན་གཞོན་ཁྱད་པར་གཏན་ནས་ཡང་མེད་རེད། དཔེར་ན། སངས་རྒྱས་ཀྱིས་གསུངས་པ་ནང་བཞིན་དུ། ག་ས་འཆི་བ་མེད་པའི་ལམ་དེ། ད་འཆི་བ་མེད་པ་ཟེར་དུས་ད་ཐར་པ་ཐོབ་ཡ་ཟེར་བ་རེད། ལམ་དེ་སུས་ཉན་འདོད་ཡོད་ན་ཡང་དེ་ལ་སྒོ་ཕྱེ་ཆོག་པ་ཡིན། འཛམ་གླིང་འདི་སྒང་ལ་མངོན་གསལ་དོད་ཤོས། སེམས་ཅན་མཐོ་དམན་བར་གསུམ་ཚང་མ་ལ་ཉེ་རིང་མེད་པའི་ཐོག་ནས་ཕན་ཐོགས་རྒྱུ་དང་སོ་སོ་ལོངས་སུ་སྤྱོད་རྒྱུ་ཡོད་པ་གཙོ་བོ་གསུམ་ཡོད་རེད། གསུམ་པོ་དེ་ག་རེ་ཟེར་ན། ཉི་མ་དང་གཅིག་དང་ནི་ཅན་ཟླ་བ། ཨ་ནི་སངས་རྒྱས་ཀྱི་བསྟན་པ་ཁོ་རང་། འོ་འདི་གསུམ་རེད། སོང་ཙང་། ད། ག་ཟེར་ད་ཆོས་སྒྲུབ་ཡ་ལ་ཡིན་གཅིག་མིན་གཅིག་བྱ་བ་རྒྱས་སྤྲོས་ཆེན་པོ་དེ་འདྲས། བྱ་བ་རྫིག་པོ་དེ་འདྲས་གང་བྱེད་དགོས་ཡ་ཡོད་མ་རེད། དཔེར་ན་ད་བྱ་བ་ཆུང་ཆུང་ཡང་། དཔེར་ན་སྦྱིན་པ་ངན་ངོན་ཙམ་གྱིས་བཏང་བ་ཡིན་ན་ཡང་། ཡང་ན། མཚམས་མཚམས་ང་ཚོ་དཔེ་ཆ་དེ་ནས་ཁ་ངོམས་སུ་ཕྱིན་ན་འགྲིག་གི་ར། ཡང་མིན་ན་ང་ཚོ། དགོན་པ་གི་ཞོགས་ཀའི་སྔོན་འགྲོ་ཟེར་འདྲ་དེ་འདྲ་འདུག་བ། དེ་ཚོ་ཚོགས་ན་འགྲིག་གི་རེད། ཡང་མིན་ན་སོ་སོ་ད་དྲ་རྒྱ་སྒང་ལ་ཡུ་ཊུབ་དེ་འདྲ་ཁ་ངོ་ནས་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཡང་མིན་ན་སོ་སོའི་བླ་མ་སུ་ཡིན་ན་ཡང་དེ་ཚོ་གི་བཀའ་སློབ་དེ་འདྲ་ག་ཚོད་དགོས་ཀྱི་ཡོད་རེད་བ། དེ་ཚོ་བཏང་ན་འགྲིག་གི་རེད། གང་ལྟར་བྱ་བ་ཆུང་ཆུང་རེ་རེ་སོ་སོ་རང་ཉིད་ཀྱི་བསམ་བློ་བཏང་སྟངས་འགྱུར་བ་བཏང་ཡ་དང་། དེ་མ་ཟད་སོ་སོ་དང་འབྲེལ་ཡོད་ཀྱི་མི་ཚང་མ་ལ་ཡང་ད་ཕན་ཐོགས་ཡ་ལ་གོམ་པ་རེ་རེ་སྤོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་། ད་སོ་སོ་ལོ་སྔོན་མ་ལ་ཕྱིར་དྲན་ཅིག་བྱས་ནས། སོ་སོ་ད་དགའ་སྤོབས་བྱེད་འོས་པའི་ལས་ཀ་ག་རེ་བྱེད་འདུག་དེ་ལས་ལྡོག་ནས་སོ་སོ་འགྱོད་པ་སྐྱེ་དགོས་ཀྱི་ལས་ཀ་ག་རེ་བྱེད་འདུག་དེ་ཚོ་སོ་སོ་ངོས་འཛིན་བྱས་ནས། དེ་རིང་གི་ལོ་གསར་པ་འདི་ནས་འགོ་བཙུགས་ནས། ལས་ཀ་སྡུག་ག་དེ་ཚོ་མི་བྱེད་དགོས་བསམ་པ་དང་། རང་གཞན་ཚང་མ་ལ་ཕན་ཐོགས་རྒྱུ་ཡོད་པའི་ལས་ཀ་ཡག་ག་དེ་ཚོ་ནི་མུ་མཐུད་ནས་བྱེད་བསམ་བསམ་དང་། ནི་སྔར་བྱེད་མྱོང་མེད་པའི་ལས་ཀ་ཡག་ག་དེ་འདྲ་ཡོད་ན། དེ་ནི་ལོ་འདི་ནས་བཟུང་བྱེད་ཐུབ་པ་བྱེད་ཀྱི་ཡིན་བསམ་པའི་ད་དམ་བཅའ་བརྟན་པོ་དེ་འདྲ་ཞིག་ཞོག་ཐུབ་སོང་ན། དེ་ནི་ད་སོ་སོ་ཚེ་འདི་ཕྱི་གཉིས་ཀ་ལ་ཕན་ཐོགས་ཆེན་པོ་དང་། ནི་གང་ལྟར་ད་འགྱོད་པ་ཁྱོན་ནས་སྐྱེ་མི་དགོས་པ་དེ་འདྲ་ཡོང་གི་རེད་བསམ་གྱི་འདུག་ཐུགས་རྗེ་ཆེ། Now, this speech was aimed for the Tibetan speakers, and I wasn't sure if it would be relevant to the English speakers. And only yesterday, one of the Sangha members suggested that it would be good to share a short summary of today's reflections for the non-Tibetan speakers. So first of all, I began by giving my warmest greetings to all on the Tibetan New Year of the Male Earth Dog. And now, one special trait of Tibetan culture, I feel, is the special connection between the Tibetan traditions and Tibetan Buddhism. And I feel it's important for Tibetans to recognize this. Like how people in Tibet would circumambulate, offer smoke pujas, make offerings to the shrines. So you can't know Tibetan culture without knowing at least a little bit of Tibetan Buddhism. If we keep Tibetan culture alive, we are also keeping Tibetan Buddhism alive. And I feel to keep these things alive, the most important way is for the elder generation to introduce and teach the younger generation, as it is their responsibility to do this. And when teaching them, it's important to explain the meanings of these things and being open-minded to the questions rather than forcing it upon them. Because when it's explained properly, then they will naturally be interested in it, because Buddhism itself is perfect, but it simply depends on those who teach it. Otherwise, I mean, there's always a place for Buddhism for anybody who wishes to learn and practice it. Like, I have seen a few times where, like, where parents would force their children to respect, like, wrathful deities and prostrate as if they are our gods and they need to be feared. And, like, when we open these shrines to the wrathful deities, it seems like we're now revealing the real hidden Buddhas. But we have to remember that these wrathful deities, no matter how fearsome they may appear, are not to be feared at all, but that they are always protecting us and helping us out of love and compassion. And also remember that even with all these wrathful and different types of deities, that it all comes back to the Buddha. If we just look at his calming and peaceful form, you know, it's to remind us of our own pure Buddha nature. And so when teaching others, the best way I feel is through teaching by example, which is exactly how the Buddha himself taught, you know, to do as I do, not as I say. And not being a monk or nun doesn't make you any less of a practitioner. Like, I've met quite a few lay people who would say that, oh, with all their work and family, that they're just meant to continue wandering in samsara, and the best they can do is to simply offer to the Sangha. Otherwise, becoming enlightened is just like a fairy tale. Now, what one does with their own life is, of course, their own choice. But what I'm trying to say is that we always have a choice. That we all have the same seed of Buddha nature, no matter who we are. And just as the Buddha once said, that the doors of the deathless are open to anyone who will lend an ear. And in this world, he said, that there are three things that shine openly and not in secret. Those three things are the sun, the moon, and the Dharma. And we can practice the Dharma even with small endeavors, like simply giving a little bit to the poor, or every now and then reading a Dharma book. Or one can join in the morning Ngondro practices here. Or one can even go on YouTube and watch a video of His Holiness, or whoever one's guru is, because each of these actions are a step towards changing oneself and helping everybody. So if we can review the previous year and look at what positive and negative things we've done, and rather than lingering on these things, But after recognizing these, we promise to continue the meritorious acts, to stop bad habits, and try new and more ways to help oneself and others around. And if we can do this, I feel it will bring much benefit and we can live without regret. Thank you.